ཧའི་ཚང་མ། ངའི་བརྙན་ཐུང་ཡང་བསྐྱར་ཁོང་གཟིགས་པ་ཕེབས་པ་དེ་ལ་ཐུགས་རྗེ་གནང་། ཁྱེད་ཚོ་ཉི་མ་ནི་ད་ངའི་ངོས་ནས་ཨིན་སི་ཊ་གྷ་རམ་ལ་ར་འདི་ལུས་ར་པོ་སི་ཊི་ཡ་ཨ་ནི་དྲི་བ་བསྐུར་རོགས་བྱེད་དུ་ནི་ཡ། ཨ་ནི་ང་ད་འདི་བསམ་མ་སོང་། དྲི་བ་མང་པོ་རེད་རེད་བསམ་མ་སོང་ཡ། ཨ་ནི་ལབ་ཀྱི་རོ་མིང་མེན་ཤན་བྱས་མེད་ལ་ཡིན་པ། ཨ་ནི་དྲི་བ་ཡོད་མང་པོ་ར་སོང་ད། དྲི་བ་ར་མང་ར་ར་ང་ཡ་སེ་ལེག་བྱེད་འོ་གི་དྲི་བ་ཁ་ཤས་ཡ། ཨ་ནི་འོ་འདི་ཡིན་ད་ང་དྲི་བ་ཁ་ཤས་ལ་ལན་རྒྱག་ར། ཨ་ནི་དྲི་བ་ཁ་ཤས་ཡང་ཏིས་ལན་རྒྱག་མཁན་མ་འཕྲོད་རུ་འདུག་ར། ཨ་ནི་འདི་ཚོ་ད་ལྟའི་ཆོག་ར་ཆོག་ད་ཁྱེད་ཚོ་འདི་བི་ཌི་ཡོ་འདི་ཉི་མ་ནས་སྒུག་བསྡད་ཡོད་ཀྱི་རེད། ཨ་ནི་བི་ཌི་ཡོ་ཟེར། ཨོ་ཁེ། སོ་ངས་དྲི་བ་ང་ཚོ་དེབ་ནང་བྲིས་ཡོད་ད་ར་ཡ། ཨ་ནི་དྲི་བ་ལ་པ་ཡ་ད་དྲི་བ་འདི་ཚོ་ད་ལའོ་ར། དྲི་བ་དང་པོ་དེ་ག་རེ་ཞིག་ལབ་ན། How much does aloo momo cost in India ལབ་ཤག་ར། ད་འདི་ཡ་རྒྱ་གར་ལ་མེད་མཁན་ཞིག་གིས་དྲིས་ཀྱི་ཡོད་ཟེར། དེ་ངས་དངོས་ནས་མིང་བྲིས་མེད་ཡ། སུ་ད་འོ་ནི་ང་སོ་སོའི་བསྐུར་མེད་དྲན་པ་ཡིན། ཨིན་ཌི་ཡ་ལ་དང་པོ་ཞིག་ན་ང་ཡ་ད་ལྟ་སྦེང་ལོར་ལ་བསྡད་དུས་ར་ར། ཨ་ནི་ང་ཡ་ཨ་ལུ་མོ་མོ་བཙོང་རྒྱུ་རུ་ཡ། ཚོང་ང་ལོ་ང་དྲན་པ་སུས་མི་འདུག་བཙོང་མཁན་ཡོད་ཀྱི་རེད་ད་ར། ཡིན་ནའི་ང་འགྲོ་མྱོང་མེད་ཀྱི་རེད་ཡ། འོ་འདི་གི་ནོར་མ་ལི་ཨ་ལུ་མོ་མོ་ག་ཚོད་ཀོ་སི་ཞིག་ཡིན་ན། ང་ཚོ་ཀན་ཊིན་ལ་བཙོང་གི་རེད་མཚམས་མཚམས། ཤ་མོ་མོ་ཡིན་ན་སྒོར་མོ་70ཞིག་ར། ཨ་ལུ་མོ་མོ་སྒོར་མོ་60ཞིག་རེད་རྒྱ་གར་ལ་ར། ཡིན་པ་ཆ་ཞིག་དྲི་བ་རྒྱག་ཡོད། You work out ལབ་ཤག་ར། ང་ཝོག་ཨའུཊ་བྱེད་ཀྱི་མེད། བྱེད་དགོས་བྱེད་དགོས་བསམ་གྱི་འདུག་ར། ཨ་ནི་ཞོགས་པ་ལངས་ཡོད་ག་ལེ་དུ་ཞོགས་པ་མ་འདུག་མི་འདའ་ར། དགོང་དྲོ་ཚོད་ཤི་ད་ཤག་པ་ཛི་འདྲ་ར། ཨ་ནི་ཤི་ད་ཤག་ནེགསི། ཨ་ནི་ཁ་ལོག་ད་ལས་ཨ་འདྲ་མ་འདྲ་འགྲོ་ཆི་ཤི་ད་ཤག་ནེགསི་ད་ཆའི་གོ་རུ་མི་འདུག་ཡ། ཨ་ནི་ཞོགས་པ་ནི་ལངས་གོ་ཐུན་མི་འདུག་ཡ། Do you have D Roma46number ལབ་ཤག D Roma46། D Roma46ལ་འདི་ར་ཡུ་ཊུབ་པ་མོ་ཡི་ནམ་བར་ང་མེད། ང་ད་འཆམ་པོ་མེད། ག་འདྲའི་ནམ་བར་ཆེ་དེ་ཡང་མོ་ང་མོ་ཡི་བློག་ཏུ་ཡོད། ང་བློག་མོ་ཡི་མཚམས་མཚམས་དེ་ཡོད་ཡ། Where was the most embarrassing place you ever farted ལབ་ཤག Most embarrassing place I have ever farted. ད་ཧ་མ་ཟེར་ཨ་ནི་པབ་ལིག་གི་ལ་ད་ཡ་ད་འགྱོ་དྲན་པ་རུ་སུའི་མི་འདུག་ཟ་ར། ངས་མཚམས་མཚམས་གསང་སྤྱོད་དང་ང་ཚོ་གསང་སྤྱོད་ང་ཚོ་ཐི་ཐི་རུ་ད་ཡ་ད་ཏི་སི་དང་འོ་འདི་ཚོ་སྐད་ཆེན་པོ་རུ་བཏང་ར་ཕར་ཕྱོགས་གོ་ཡ་ཨེ་འགྲོ་ཆ་ཉུ་ཡོད་ཀྱི་རེད་ཡ་ཞེ་ད་ཧ་མ་ཟེར། Most useless or grossest talent you have. Most useless or grossest talent you have ལབ་འདུག་ར། ད་འདི་ད་ང་འཆམ་པོ་ཡོད་ཡོད་ན་ད་ར། འཆམ་པོ་ཡོད་ཡོད་ན་ན་ད་འཆམ་པོ་ཡོད་ན་ཧ་གོ་རེད། ང་ཡ་བརབ་ཡོད་ཤ་ཚོ་ཞིག་ཡོད་ཀྱི་འདུག་མཐོང་མེད་ན་བསོད་བདེ་རེད། མཐོང་ཡོད་ན་ཨ་ནི་ཧ་གོ་བརབ་ཡོད་ཤ་ཚོ་ཞིག་འོ་འདི་ཡ་ངས་ཅི་བརབ་བྱེད་རྒྱུ་ད་ཊེ་ལེན་ཊི་མ་འདྲ་ར། བརབ་བྱེད་ཅི་ང་མིང་ལས་ཡོད་འགྲོ་ཡ། ཞིའུ་24ཨ་ནི་འོ་འདི་ངས་ཅི་ད་ཊེ་ལེན་ཊི་གོ་རོ་སེ་སི་ཊེ་ལེན་ཊི་འགྲོ་ཡིན་གྱི་རེད། Most embarrassing childhood memory ལབ། Most embarrassing childhood memory. ཅའིལ་ཧུཌ་ལབ་སུ་ཉི་མ་ང་ཆུང་ཆུང་སྐབས་སུ་ཡ་གང་ཞིག་ལྟ་བུ་འདི་ཡ་ད་དྲན་པ་སུ་ཡིན། ཆུང་ཆུང་སྐབས་སུ་ཡ་ང་ཧ་མ་ང་ཚོ་ཡ་ཁྱིམ་ཚང་ལ་ཡོད་འཇོག་ཚོར། གཟའ་ཉི་མ་ཟིན་གྱི་ར་ར། སྒྲིག་ཆས་སྐམ་གྱི་ར། གཟའ་ཟླ་ཟིན་གྱི་ར། སྒྲིག་ཆས་ཡ་ད་རྒྱ་ནག་ལ་ཡིག་མཚམས་མཚམས་ད་ཡོད་འཇོག་ཚོར། ཐེངས་གཅིག་ད་ང་ལ་སྒྲིག་ཆས་འཇོག་ཚོ་ཞིག་ར་ཟེར་བ་དེ་ངས་གྱོན་འགྲོ་ཡིན་པ། འོན་ཏེ་འཛིན་གྲྭ་ག་ཚོད་ལ་བ་ཡོད་འཇོག་འཛིན་གྲྭ་ག་ཚོད་ཡིན་ན་དྲན་པ་སུ་ཡིན་འདུག་འཛིན་གྲྭ། སི་ཊེཇ་ད་དགོང་དག་རུ་སྤྲད་ད་ར། དགོང་དག་རུ་སྤྲད་ད་ར། གང་ཞིག་འོ་འདི་ད་སྒྲིག་ཆས་བརླག་ར། ང་ལ་གོས་ཐུང་ཞིག་ནང་སུ་ཞིག་ར་འདུག་རོ། འདི་ད་ཟེར་གོས་ཐུང་ཡ་ཆེ་ར་ཡོད་རུ་ལུག་སི་ཊེཇ་ག་ལ་ར། ང་ཡ་ཆུང་ཆུང་ནས་སི་ཊེཇ་ག་ལ་ལངས་ཡ་ད་དགའ་སྐྱོ་ཡིན་ལ། ང་དགའ་སྐྱོ་མི་སྲིད་ད་ཅིག་ཨོ་པོར་ཅུ་ནི་ཊི་འདུག་ད་ཧ་མ་སི་ད་ང་སི་ཊེཇ་ལ་ལེགས་ལངས་ཡ་ངོ་མ་ཚ་ངེས་རུ་ཡིན་ད་ཆུང་ཆུང་ཟེར། ད་དྲི་བ་བསྐུར་ཡ་ཡིན་ལ་སོང་དེ་སྐབས་སུ་གང་མ་པྲེ་ཛེན་ཊེ་ཤན། ད་དྲི་བ་བསྐུར་ག་འགྲོ་དྲི་བ་བསྐུར་ག་འགྲོ་དྲི་བ་བསྐུར་ར་གོས་ཐུང་མ་ཟེར་དུས་ཨ་མ་འོ་འདི་ཚོ་གཅིག་ངོ་ཚ་སོང་ཡང་ཡ་འགྲིག་ག་འགྲིག་ཤག What do you think about me? Am I handsome? ལབ་ཤག་ད་འདི་ཡ་སོ་རི་འདི་སུའི་དྲི་བ་བསྐུར་ཡོད་ན་ཡ་ང་ཡ་འདི་ཨ་ལེ་ལེ་ད་ང་འདི་དྲི་བ་སུའི་བསྐུར། What do you think about me? ལབ་ཤག་ད་འདི་ཡ། What do you think? I think about you as a ཉི་མ་ང་ཚོ་ཆུང་ཆུང་ཁྱིམ་ཚང་གཅིག་པ་རེད་བུ། འོ་འདི am I handsome རེད་འདི་ད་ད་ག་སི་ད་ངས་ཟན་ཀུ་ནི་ཟེར། ཡ། རྫིག་པོ་ཐམས་ཅད། རྫིག་པོ་ཐམས་ཅད་རྫིག་པོ་མེད། རང་སེམས་ཤོར་བ་རྫིག་པོ་ཡིན་ཟེར་ཟེར་ཞིག Would you rather own a restaurant or cafe རེད་ཤག་ང་ཡ་གལ་སྲིད་ཟ་ཁང་དང་ཀེ་ཧྥེ་འགྲོ་ནང་ནས་ཅིག་ཡིན་ན། of course ང་ཡ་ཀེ་ཧྥེ་དམ་ཟབ། ང་ཡ་ཧམ་ཀེག་འགྲོ་སྤྱི་བཏང་ནས་ང་ཡ་ཀེ་ཧྥེ་འགྲོ་ཡོད་དགོས། ཀེ་ཧྥེ་ཝའིབ་ཅིག་དང་ང་འོ་འདི་ཡོད་དགོས་འདུག་ར། ཨ་ནི་གལ་སྲིད་རྗེས་མ་ཕིའུ་ཅར་ལ་ཀེ་ཧྥེ་བཙུགས་ཡ་ཨེ་འགྲོ་ར་ད་ང་ཡ་བྱེད་སར་ད་ར། ཨ་ནི་ཀེ་ཧྥེ་བཙུགས་སར་ཡ། What boyfriend material should have in your boyfriend? Boyfriend material ད་མང་པོ་དགོས་ར་ར་ད། But then ངའི་བོའི་ཕྲེན་ཌི་ཆགས་ན་ངའི་བོའི་ཕྲེན་ཌི་ཆགས་ན་ཕ་ནི་དགོས་རེད་ལབ་ར། ཕ་ནི་ཡིན་ན་ཀིའུཊ་ད་ར། At least on it, what goes in dry and hard but comes out wet and soft. What goes in dry and hard but comes out wet and soft ལབ་ཤག་ར། ང་དེ་སྔོན་མ་ང་རི་ཌལ་མང་པོ་བླུགས་ཡ། འོ་འདི་ཡ་འདི་ཡ་གོ་དུས་ཤི་ན་ཚ་དུ་ཡོད་ད། ཡིན་ནའི་ལན་ཡོད་སིམ་པལ་རེད་ཡ། ལན་ག་ལབ་ན་བ་ན་ན་རེད་ཡ། བ་ན་ན་ཁ་ནང་ལ་འགྲོ་དུས་སྐམ་པོ་དང་ད་བ་ན་ན་ཁོ་རང་དང་པོ་འདི་ར། ཅི་ནི་མ་མ་ཐོན་དུས་སོབ་སོབ་མི་སོང་ང་ཚོ་མ་ཐོན་དུས་ལ་ནས་ད་ཨེ་འགྲོ་ལས་ཀྱི་རེད་ད་ཨ་མ་སོང་། Do you want to continue to be YouTuber as a career? Yes, of course ར་ཆ་ས། ད་ང་ཐར་ཌི་ཡར་ཐོན་ནས་ད་ང་ད་ཏིས་གཏོང་བ་རོ་ཤན་ད་ང་མིན་ཡུ་ཊུབ་ལ་གང་ལ་རང་ཕོ་ཀ་སི་བྱུག་སོང་ས་ད་འདི་འགའ་ཡ། But then ར་ཡོད་ཅོག་ཏུ་ད་ང་ད་ད་ཁ་ལ་ཡུ་ཊུབ་བཟོས་ད་གཅིག་ད་ཡོད་ཀོན་སིས་ཊེན་ཊི་དགོས་འདུག་ད་ར། And then ད་ང་དེ་ལ་ཀོ་ལེཇ་ཁ་ཅིག་ཡང་མང་པོ་མ་རེད། དེ་གཅིག་ད་ང་རང་ང་ཏིས་ལེ་ཟི་ད་ར་ལེ་ཟི་ཆགས་ཡ་མི་འདུག་ཡ། ད་ཡུ་ཊུབ་གཅིག་མ་རེད་ད་ལས་ཀ་ཁ་ཅིག So laziness གི་ང་ཏིས་དེ་ཞུ་འདུག But then ར་ད་ཡུ་ཊུབ་as a career ད་ང་བྱས་མི་གི་ཡོད་ཡ། Do you miss your class 12P good friend list? Class 12P ལ་ཉི་མ་ང་འཛིན་གྲྭ་12པ་ 12P རེད་ད་ར། ཨ་ནི་འོ་12P ལ་ད་ང་ཡ་རོགས་པ་འཆམ་པོ་ལ་ན་ཡག་པོ་མང་པོ་ར་ཟེར་ཡ་དེ་དུས་དྲན་གྱི་འདུག་ལས་ཁོང་ཚོ་ཚང་མ་སྐྱིའུ་རོ་ཤོར་ད་འཛིན་གྲྭ་12ལ་སྐྱིའུ་རོ་ཤོང་ཟེར་ཡ། ཁོང་ཚོ་དེ་འདྲ་ར་ད་རོགས་པ་ཡག་པོ་ཡོད་ན་སྐྱིའུ་རོ་ཤོང་གི་ད་ར། འོ་འདི་ད་ད་ལྟ་ད་ཡ་ངའི་རོགས་པ་མང་ཆེ་ཐོན་ཚར་ད་ར་ཡ། དེ་ལ་རོགས་པ་མི་སྐྱོ་མ་རེད་ད་རོགས་པ་ཡོད་ཡོད་ད། But then ཐོན་ཚར་ཡོད་འདི་ཚོ་ཡོད་འདུག But relation close ཚར་ཡོད་ད་ར། འོ་འདི་ད་ཁོང་ཚོ་དྲན་ཤག་ཨ་དངོས་ནི་ཁ་ལོར་ད་ད་ཨེ་འགྲོ་རེད། འོ་ད་མང་མ་ལར་དགོས་ར་བི་ཌིའོ་ཡོད་རིང་པོ་ཆགས་ཤག Would you choose 20K salary in rural area with no stress or 45K in city staying alone? ང་ཡ་45K in city staying alone ཆ་ཟེར་ཡ། 20K salary in rural area ལེན་པ་ཡིན་ན་ད་ར་ཡ། Rural area ར་ཉོབ་ཏོ་ཆ་ར། ཨ་ནི་ཡ་ཉོབ་ཏོ་མང་པོ་ཆ་ནི་ཨ་ནི་ཡ་བསམ་བློ་ད་ཉོབ་ཏོ་ཆ་ནི་ཨ་ནི་བསམ་བློ་འདྲ་མ་འདྲ་ཁོ་རང་འགོ་ཚུགས་ད། ཨ་ནི་ཡ་འོ་འདི་ཁོ་ར་སི་ཊེ་རེ་སི་ཆ། Rural area ཡིན་མ་རེད་ཨ། ད་གལ་སྲིད་སི་ཊི་རུ་ཡིན་ན་ད་at least གཅིག་པུ་དེ་ནས་མགོ་འཁོར་ས་མང་པོ་ར་ར། འོ་ནི་ང་སི་ཊི་བསྡད་ས་རེད། What's something you believe in that not everyone else does? Something I believe in and not everyone else does. ང་ར་གར་ང་ཡ་ཨིན་དྲི་མ་ཤིན་ནམ་རྒྱུན་ནས་ཨིན་དྲི་རུ་སྐད་ཆ་ཆུང་ཆུང་ད་ཤུ་ཊིང་སི་ཊར་འགྲོ་ན་ཝིཤ་ན་སྨོན་ལམ་འགྲུབ་ཀྱི་རེད་རོ། ད་མིག་སྤུ་གུ་འདི་ལ་ཨིན་དྲི་ཧུ་ལ་མིག་ང་འོ་འདི་ལ་ཡིད་ཆེས་ཅི་མི་ད་ང་གཅིག་ལ་ཡོད་ཡིད་ཆེས་ལི་11་11་བྱས་ད་ད་སོ་སོ་སོ་ད་ང་བི་ལིབ་བྱེད་ཀྱི་ཡོད། མང་ཆེ་བྱེད་ཀྱི་མེད་ཧོ། ད་བི་ལིབ་བྱེད་མཁན་མང་པོ་རེད། ད་ང་གཅིག་པུ་བྱེད་དགོས་ལབ་མ་རེད། 11་ད་འདི་ཡ་ང་གཅིག་པུ་བྱས་མི་གཞན་དག་མ་བྱས་ད་ང་མི་གཞན་དག་འདི་ཡ་ཧ་གོ་ར་ང་ཧ་གོ་མ་སོང་ང་ར་11་11་ལ་ད་11་11་བྱས་ད་ང་འདི་ཚོ་སྨོན་ལམ་རྒྱག་ར་ང་སྨོན་ལམ་རྒྱག་རྒྱུ་མང་ཆེ་ཡོད་ཡག་ཅིག་འགྲུབ་རྒྱུ་རུ་ཚོར་གྱི་འདུག་ར། འོ་ནི་ང་ཡང་11་11་ལ་སྨོན་ལམ་རྒྱག་སོང་། འོ་ནི་ང་ཡོད་འགྲུབ་རྒྱུ་རུ་མཐོང་གི་འདུག་ང་རང་ལ་ཆ་ན། ཨ་ནི་ག་ལ་སྟ། Would you date someone who has lots of cheat history ལས་ར། Lots of cheat history ཡིན་ན་ད་ར་ད་cheat history ཡ་almost ད་ད་ལྟ་རུ་ཡིན་ན་ད་ར་this cheat history ལ་ག་ནོར་ད་འགྱུར་བ་ཐེབས་ཡོད་ར་ར་མི་ཨ་ནོ་འདི་ཡ་ཧ་འོ་མ་ད་བད་འགྱུར་བ་ཐེབས་མི་འགྱུར་བད་ད་ལྟ་རང་སི་ཅུ་ཨེ་ཤན་བད་པི་རེ་ཛེན་ཊི་ཡིན་ན་ད་ར་ཇི་ཙམ་མ་ད་རྫུན་མ་ཞིག་ད་ཡ་ཡོད་དེ་འགྲོ་ད་ཧ་འོ་མ་ད་དེ། What's the weirdest tradition your family has? Tradition ད་འོ་མ་ད་ཧེ་བིཊ་ལ་ནས་ད་ཁ་ལོ། ང་ཡ་གར་དུ་ནང་ཆོས་ང་ཚོ་ནང་མི་གང་ཟག་དང་མིན་ད་ང་མིན་ང་ཧ་གོ་རྒྱུ་ནང་མི་གང་ཟག་དང་། གཞས་འཁྲབ་ཡ་ཡོད་གོ། གཞས་གཅིག་པར་གྱི་ར་དང་པོ་ཡ། ད་ག་པར་དེ་བར་ད་སྤུ་གུ་ཆུང་ཆུང་ད་ང་ཚོ་ནང་ལ་ད་ཨ་ཅག་བི་བི་རུ་སྐྱེས་ནར་ད་ར། འོ་འདི་ལ་གོ་ཏོ་ཡ་ཅིག་པར་དེ་བར་ད། འོ་འདི་ལ་ར་འོ་ཁོ་ཅིག་ཏུ་པར་གྱི་རྗེན་མ་ད་ར་གཞས་ར་པར་ར་ཚང་མ་འཁྲབ་དེ་རོ་འདི་ད། ཐེངས་གཅིག་མ་གཉིས་མ་ཡོད་མང་པོ་མཐོང་ཟེར་བསམ་མེད་ཅག་ཨོ། ང་ཡང་གཞས་འཁྲབ་ཡ་དགོས་ཡོད་ད་ར། ཨོ་ང་ལ་གཞས་འཁྲབ་ཡ་དགོས་ཡོད་རྒྱུ་ག་ཅི། ཇིན་སི་ལ་གོ་རེ་ཁ་ལ་རོ་འདི་ད་ཡ། ཏྲེད་འདི་ད་འདུག་རུ་བསམ་མེད་ཅག་ནང་མི་ཡོད་ཅི་འདི་ན། Your voice is irritating ལ་འདུག་ར། ངས་དེ་ལ་ཨེ་ཛམ་ཤན་ནས་ཁྲིད་ལ་ད་ར། ཨ་ནི་འོ་འདི་དྲན་ས་ཡོད། Why is this irritating ལ་ད་ར། ད་འདི་ད་ཡང་ངོ་ནོར་ཡོད་སར་སྙེ་མ་ལེགས་འདི་ང་ཡང་ཨིན་སི་ཌེན་ཊི་ཡོད་ཅོག་ཚོགས་ཞུ་དུས་སྙེ་མ་ང་དང་ངའི་གྲོགས་མོ་ཞོར་ད་ར་ཡ། ད་འོ་འདི་ཡང་ཡོད་ཅོག་ཚོགས་བྱས་ས་མིན་བསམ་དང་བསམ་མེད་ཅོ། ངའི་གྲོགས་ང་གཉིས་འཆམ་འཆམ་རུ་ར་འདི་དུ་མོ་ལིས་མོ་ཡི་བུ་མོ་གྲོགས་མོ་འཆམ་པོ་ཞོར་ར་མོ་ཡ་ལི་ཡ་རེད་ལིས་ཨ་ནི། ཡ་ཡ་ལ་ང་ཚོ་གསུམ་འཆམ་འཆམ་འགྲོ་ད་ར། ཨ་ནི་ཨ་ཡིན་ལིས་ངའི་གྲོགས་མོ་འདི་ཁ་རི་ཁབ་ཏུ་ཡོད་ཡོད་ད་ལིས་ཁ་རི་ཁབ་ཏུ་མིན་ད་ཁབ་ཏུ་ཁབ་ཏུ་ལས་ད། ཡ་ཡ་ལས་མ་བུ་མོ་འདི་ཐུག་ས་ར། ང་ཚོ་མེག་ཌི་རུ་ཅིག་ལ་ཟ་ག་འགྲོ་ར་ཉན་པ་འགྲོ། མེག་ཌི་རུ་ཟ་ག་འགྲོ་ད་མོ་ལིས། ད་ག་ས་ཨེ་འདྲ་སྐད་བཤད་དེ་སྐད་བཤད་མོ་ཡིན་ལྷོ་བན། ཁྱོད་སྐད་ཅིག་ད་ལ་སོང་དེ་སྐད་ཨི་རི་ཊེ་ཊིང་ཚ་བོ་དེ་རེད་འདུག་ར་ལས། ཏིས་ཁ་རེ་ཅག་ང་མིན་ད་ལྟ་རང་ཐུག་ས་ས་ར་ཨན་ཧོབ་དེ་མ་ལ་ར་ཁ་རེ་ཅག་ཨན་སོ་ཟེར་ན། ཨོ་ངའི་སྐད་ཏིས་ཨི་རི་ཊེ་ཊིང་ཚ་བོ་ཡོད་འགྲོ་ཡ། ཨེ་འགྲོ་ལེན་ད་ར་ད་འོ་འདི་ལ་ར་ཡང་ཉི་མ་ང་ཅི་དེ་དྲན་པ་སོ་ཟེར། ཡོད་སར་ཉི་མ་ཤི་ཉི་མ་ང་ད་སློབ་གྲྭ་ལ་མིང་འདོགས་ཤོར་ར་འོ་འདི་སྐད་ད་ཅིག་རེད་ད་ང་ལ་མི་ཡ། Your plan after BBA ལས་ར། After BBA ད་ལྟ་plan ཡ། དམིགས་བསལ་ག་ཡི་མེད། ད་ལྟ་ང་རང་གཞན་དག་བསམ་བློ་བཏང་འདོད། But then I'm not sure འོ་འདི་ད་ང་ད་ལྟ་འདི་འདི་ལས་མེད་ཡ། ག་འདི་ན་འདི means sure མེད། But then རྗེས་ནས་sure ཆགས་ན་ད་next vlog དུ་མ་ལི་ཆི་ར། In what way you fall in love to your boyfriend ལས་ར། Need 5 marks answer. གལ་སྲིད་ང་ལ་boyfriend ཡོད་པ་ཡིན་ན་ཨ་ནི་འོ་འདི་ལ་fall in love ག་འདྲས་རོ་ཕྱིན་ཆགས་ས་ལ་ན། Of course ད་ད་ལྟ་ད་boyfriend material ལུ་ལ་ན་ད་ད་main ད་ར་loyalty ར་ར་ག་རེ་ང་ཚོ་ཆུན་ཅི་རེད་ལ་ནི་ན་ཆུན་ཅི་རེད་ཁྲབ་ཏུ་ཁྲབ་རེད་ཨེ་འགྲོ་ལ་ནི་ད་ར་དགའ་བོ་ཞིག་ཏུ་ཡ་ཁྲབ་ཨེ་ནི་བྱས་མ་ར་loyal བྱས་ཙང་ཨ་ནི་ད་ཅོག་ཚོ་ཡོད་ན་འགྲིག་ས་རེད་ཨ། པོའིན་5ལ་འོ་ར། བརྒྱ་ཆ་5སྤྲད་ལ་ད་པོའིན་རེ་རེ་བརྒྱ་ཆ་1་ཡིན། དང་པོ་འདི་loyalty། གཉིས་པ་འདི་ཅོག་ཚོ། གསུམ་པ་འདི་understanding ཡག་པོ། Oh my god ཨེ་འདྲའི་ད་གང་ཚ་སང་རྒྱུ་ད་རེད་མར་ཤི། གསུམ་པ་འདི་understanding ཡོད་ཡག་པོ་ཞུ་ས། བཞི་བ་འདི་རམ་ཡོད། ཁོང་ཁྲོ་ཟ་མི་རྒྱུ། ལྔ་བ་འདི་ད་འོ་མ་ས་ང་བརྒྱ་ཆ་5ནས་བཞི་སྤྲད་བྱས་ཤིང་ང་ཨེ་འདྲའི་བསམ་བློ་འོང་འཁོར་གྱི་མི་འདུག་ཡ། People think you have too much attitude. Is it true ལས་རམ། I don't think it is true འགྲོ་ཡ་ཛ་མ་ཞིག་ད་འདི་སོ་སོ་ལྟ་སྟངས་ལ་ང་ཡ་འཆམ་པོ་ཡོད་རྒྱུ་འདི་ཚོ་ཡི་ལྟ་སྟངས་ལོགས་ཀ་རེད། འཆམ་པོ་མེད་རྒྱུ་གི་ལྟ་སྟངས་ལོགས་ཀ་རེད། So་attitude ཡོད་ངེས་མཐོང་ངེས་ཅིག་གིས་ངས་ཧ་ཟུ་try བྱས་ན་ཡོད་རྒྱུ་རང་མཐོང་གི་ར། So I don't know, it depends on the person ར། X Y Z གི་མིང་ལ་ད་ལ་ཤེས་ཆོག X Y Z ལ་ན་ད་ཧའོ་སི་ཀྱི་X ད་X Y Z མིང་ལ་ལ་X Y Z ཡ་གོ་ར་འོ་འདི་མེད་ར། ཨ་ནི་མིང་ལ་ཐུ་སམ་མ་རེད་ཟེར་ཡ། Do your high school life story ལ་ཤ་ཏི་ཟེར་འདུག high school ལ་ནས་ད་ག་འདྲེ་ལོ་ཉི་མ་སློབ་གྲྭ་འགྲོ་ལ་གོ་ར། High school སྐབས་ས་ཨེ་འགྲོ་རེད། ཉི་མ་ཆུང་ཆུང་སྐབས་ས་ང་ཡ་ཅིག་གི་ཐེབས་ཐེབས་འགྲོ་སོང་ཡ། ཐེབས་ཐེབས་ཐེབས་ལ་ནས་ཡ་ཁ་ཚོ་པའི་འགྲོ་ཡ་ཨེ་འགྲོ་ཞུ་ད་ར་ཡོད་ཅོག་ཚོ་ཉི་མ་ཆུང་ཆུང་བསམ་བཏང་ར་ད་ལྟ་ཨོ་སྤྱན་ཆ་ཤ་འགྲོ་ཡ། ང་རང་ར་བསམ་བློ་བཏང་འདི་ད་ང་ཆུང་ཆུང་ཨོ་སྤྱན་ཆ་འདུག་འགྲོ་ཡ། ད་ལྟ་ཆུང་ཆུང་ཚོ་མགོ་ལ་ཤི་རྒྱ་ཨེ་འདི་གོ་ཡོད་ཨ་མ་ཉང་ལོ་ང་ག་འགྲོ་ན་མགོ་ལ་ཤི་རྒྱ་རོགས་ཡ། དེ་ནང་ལ་འགྲུལ་ར་ཨ་ཆུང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 ་སོ་མིན་སི་ར་ང་བབ་སི་ར་མགོ་ལ་ཤི་རྒྱ་མང་དྲན་མེད་ཨ་ཅེ་གུ་རི་སུ། འོ་ཡ་འཛིན་གྲྭ་ཡ་ག་ཚོད་དགེ་བ་ཡིན་ན་དགེ་བ་མ་རེད་མགོ་ཡིན་ན་ཅིག་འགྲོ་ད་འདུག་མགོ་ལ་ཤི་རྒྱ་ཡོད་ཅོག་སོང་ང་མགོ་ལ་ཤི་རྒྱ་ག་ལ་ར་ཨ་པ་ཏི་སུ་ཡོད་དུས་ཅོག་སོང་ར་མགོ་ལ་ཤི་རྒྱ་ཡོད་དུ་ར་ཡ་མགོ་ལ་ཤི་རྒྱ་དུས་གང་ཞིག་གར་རྒྱ་གནམ་གཤིས་གྲང་དྲ་མི་ཉོབ་ཏོ་ཆ་ནི་ཐེངས་གཅིག་ལྟ་ཡི་ཤི་ནང་མི་གང་ཚོ་ཤི་དགོས་མ་རེད་ངས་འདི་ད་ཡོད་ཅོག་སོང་དུ་ཨ་རྗེན་མ་ད་ད་ཤི་རྒྱ་དེ་ལགས་ཟེར། ད་བསམ་ནང་ཨེ་འགྲོ་རེད། ཨ་ནི་སློབ་གྲྭ་ལ་ཡ་ཅོག་ཚོ་འདྲི་སློབ་གྲྭ་ལ་མི་སང་ཡ་ཨ་པ་ཏི་སུ་ལ་ད་ང་མེམ་རི་ཡ་ཁྱིམ་ཚང་ག་ཅིག་ད་མི་ཨ་པ་ཏི་སུ་ལ་ཁྱིམ་ཚང་བསྡད་དུས་ད་ང་མེམ་རི་འདྲ་ཡག་པོ་འགྲོ་མེད། མི་ང་ཁ་ཤས་ཁྱིམ་ཚང་ལ་སྐྱིད་པོ་བྱུང་སོང་ལས་ད་ར་ང་ཨེ་འདྲ་རུ་ཡང་དྲན་པ་སུ་ཡིན་འདུག་ཡ་སྐྱིད་པོ་བྱུང་ཡ་འགྲོ་ཁྱིམ་ཚང་། But then hostel ལ་ཡ་ཧོ་སི་ཊེལ་ལ་སྐྱིད་པོ་རུ་བྱུང་། སྐྱིད་པོ་བྱུང་སོང་ནས་ཨེ་འགྲོ་རེད་སྐྱིད་པོ་རུ་བྱུང་སོང་ཡ་ཧོ་སི་ཊེལ་ལ་རེད། ཨེ་འགྲོ་རེད་ཤག་ཨ་ནི་ཡ་ཧོ་ང་ཚོ་ཁྱིམ་ཚང་ཨ་པ་ཏི་སུའི་ལ་ཁྱིམ་ཚང་རུ་ལ་སྡོད་དུས་ཁ་ལོ། ད་ལྟ་བསམ་བཏང་ར་ཅིག་ཉི་མ་དེ་ཅིག་ལན་འགྲོ་ར། ཁྱིམ་ཚང་རེ་རེ་ལ་དེ་བྷི་རེཌ་བླུགས་ས་བག་ཏི་བག་ཏི་སྤྲད་ར་ལས་ཀ་འགྲོ་འགྲོ་ར། ད་ལྟ་ཟས་ཉོ་ཞིག་ར་དེ་ཅིག་ལ་ཡང་བྷི་རེཌ་བག་ཏི་བག་ཏི་ཁྱེར་འགྲོ་དེ་ར་ད་ར། ཅོག་ས་རེ་ཞིག་ཡ་བྷི་རེག་སྐབས་སུ་ཡ་གྲོད་ཁོག་ལྟོགས་ར་ཨ་ནི་སྒོར་མོ་15་སུ་འགྲོ་ཡོད་ན་ཨ་ནི་ཉོ་རེ་ལྷོ་ཡ་བྷི་རེཌ་འདི་ཉོས་ར། ཨ་ནི་རོགས་པ་ཅིག་གིས་པེ་ཤ་བྱིན་ར་ཡ་བྷི་རེཌ་འདི་ནང་ལོགས་ལ་ཡ་སི་ཝེ་བླུགས། མ་རེད་ཞལ་འདེབས་ཡ་ཅོ་མིན་ན་སི་ཝེ་ཅག་ཅག་བླུགས་ར་ས་ར་གྲོད་ཁོག་ཆེན་པོ་ར་ཤོར་གི་ཡ་བྷི་རེག་དུས་ཚོད་ལ། ཉི་མ་ང་ཚོ་དུས་ཚོད་ལ་ལྟ་ན་གི་ཨ་པོ་ཏི། ཀན་ཊིན་གོ་ག་ཚོད་ནས་ད་དུང་ཨ་པོ་ཏི་སུ་ལ་ཞིམ་ཤོས་བྱུང་། ད་དུང་ལོ་ཁ་ཚ་ཞིག་བཙོང་གི་འདུག Oh my god ཨེ་འདི་ཞིམ་པོ་ན་གི་ལོ་ཁ་ཚ་ཨེ་འདི་ད་ང་ད་ལྟ་བུ་རམ་ཨ་མ་ཚ་ཁ་ཤས་ལ་ཞིམ་མི་འདུག་རེད། But ང་ད་ཡ་ན་གི་ལོ་ཁ་ཚ་ཟ་མྱོང་ཡོད་མེད། ཐེངས་དང་པོ་ཨ་པོ་ཏི་སུ་ཡི་ལོ་ཁ་ཚ་ཀན་ཊིན་ལ་བཙོང་གི་ཡོད། ཞིམ་པོ་འདུག་ཡ། So ད་this is the last question འགྲོ་ཆ་ཡི་འདུག་ར། ཁྱེད་ཚོས་མང་པོ་ཤེས་ཡིན་གྱི་ད། An advice for the youth ལབ་ཤག་ཨོ་ང་རང་ད་youth ན་ཚུད་ཡོད་ཀྱི་རེད། ད་ད་ལོ་ཡ་21་ད་ད་22་3་ཙམ་མེད་ད། But then advice for the youth is to ཡ། ཨ་མ་ཟ་ད་ང་རང་ཡ་འདི་practice བྱོས་ད་ར། So it's like sharing what I practice to རེད་ད་ར། ང་ཉི་མ་ནི་ང་ཡ་ག་འགྲོ་ཡོད་ན། མིའི་convenient ལ་ཡོད་འགྲོ་ཡ་ཅག་དང་ང་ཅིག་ཡག་པོ་གཏོང་གི་མ་རེད་བསམ། ང་intro so it's not like ཡག་པོ། གལ་སྲིད་སོ་སོ་གི་བྱེད་སྟངས་ལ་མི་ཅིག་ཡག་པོ་གཏོང་གི་མེད་ན་ད་ར་and then ད་ར་མི་དེ་ཁོ་ར་ཁྱོད་ཅིག་བཟོས་ཡོད་མ་རེད་ལས་ར། མི་ད་རོགས་པ་ད་སུ་ཡིན་ནར་ད་ར། འོན་ཏེ་don't ever be afraid to be yourself ལས་ཡིན། ཨོ་ཞུ་མི་ཐོ་ཡིན་པ་རོ་ཡ། སྨྱོན་པ་རེད། ཨ་ནི་འོ་འདི་ག་སང་རེད་འདུག་དྲི་བ་ཡ། ད་དུང་དྲི་བ་མང་པོ་དཔེ་བསྐུར་འདུག་ད་ར། ཁ་ཤས་ལ་ལན་རྒྱག་མི་ཡིན་ཡ། ལན་རྒྱག་མིན་ན་དགོངས་དག་ལན་ཡིན། ཨ་ནི་ད་ལྟ་དྲི་བ་འདི་ག་མང་པོ་བསྐུར་བ་ལ་ཐུགས་རྗེ་གནང་། ཨ་ནི་བི་ཌིའོ་རིང་པོ་ཆགས་འདུག་ཨ་ནི་ད་ལྟ་འདི་ག་སོར་འདུག་ལྟ་ཡིན་ན་ཐུགས་རྗེ་གནང་ར། ཨ་ནི་འོ་ད་རིང་གི་བི་ཌིའོ་ལ་ཡང་ད་ང་shout out བྱས་འགོ་ཚུགས་བསམ་སོང་ར། Subscriber ལ་སི་ག་ན་ན་ད་ར་ང་ཡང་consistent བྱེད་མི་འདུག but then still subscriber ཁ་ཤས་ང་ལ་ཡོད་support ཡག་པོ་བྱེད་འདུག་ར། That's why shout out ཡིན་ན་at least ཁོང་ཚོ་ཡིས་support བྱེད་ཀྱི་ལབ་པས་ད་ངས་reaction སྟོན་གྱི་འགྲོ་ཞིག་ད་ར། འོ་འདི་དེ་རིང་shout out ངས་ཀྱི་དང་པོ་ར། འོ་འདི་ང་shout out མི་གཉིས་སྤྲད་ར། Shout out to T Weze and Tashi Namgay Bhutia from Gangtok Sikkim. ཨ་ནི་ཐུགས་རྗེ་གནང་། ཚང་མ་ངས་ཀྱི་བི་ཌིའོ་གོ་ནི་བརྙན་ཐུང་གོ་ནི་continue བྱིན་ད་རོ་ཅི། ཨ་ནི་ང་གོ་ནི་regular བྱས་try བྱས་ར། ཨ་ནི་ད་ལྟ་བར་དུ་support བྱས་ཐུགས་རྗེ་གནང་། ཚང་མ་ལ་ལ་bye bye. Slowly kiss.